བོད་ཀྱི་བརྙན་འཕྲིན་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ད་རིང་ནི་བོད་རྒྱལ་ལོ་2149 རབ་གནས་ཆུ་སྟག་ལོའི་བོད་ཟླ་དྲུག་པ་ཆུ་སྟོད་ཟླ་བའི་ཚེས་པ་1་དང་ཕྱི་ལོ་2022་ལོའི་ཟླ་བ་7་པའི་ཚེས་29་རེས་གཟའ་པ་སངས་རེད། རེས་གཟའ་པ་སངས་ཆ་ཅན་བདུན་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་འགོ་འཛུགས་ཞུ་རྒྱུ་ཡིན། གསར་འགྱུར་མུ་མཐུད་ནས་གཟིགས་རོགས་གནང་། ཁ་སང་རེས་གཟའ་ཕུར་བུའི་ཉིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལ་དྭགས་ནང་ཚོགས་དང་དགོན་ཚོགས་ཐུན་མོང་ནས་གསོལ་འདེབས་ཞུས་པ་བཞིན། ལ་དྭགས་ལྕོག་ལམ་སར་ཞི་བའི་ཚལ་ཕོ་བྲང་དུ་ཉིན་གསུམ་གྱི་ཆོས་འབྲེལ་དབུ་འཛུགས་མཛད་ཡོད་པ་རེད། ཁ་སང་གསུང་ཆོས་ཉིན་དང་པོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་རྒྱ་ཆེའི་མི་མང་རྣམས་ཀྱིས་མཐའ་གཅིག་ཏུ་འཚེ་བ་མེད་པའི་ལམ་གྱི་ཐོག་ནས་བདེན་པའི་འཐབ་རྩོད་བྱས་པ་ཡིན་ན། རིམ་པས་བདེན་མཐའ་གསལ་རྒྱུ་ཡིན་པ་བཀའ་ཕེབས་སོང་ལ། ནུབ་ལ་དྭགས་ནས་ཤར་མོན་བར་གྱི་ས་གནས་མང་ཚོགས་ནས་སེམས་ལ་བྱམས་བརྩེ་ལྡན་པའི་ཐོག་ནས་སྙིང་སྟོབས་ཞུམ་པ་མེད་པ་ཟིན་ཐུབ་ན། གཞིས་བཞུགས་བོད་མི་རྣམས་ལ་ཤུགས་རྐྱེན་ཐེབས་པའི་ཕན་ཐོགས་ཡོད་པ་བཀའ་སྩལ་སོང་། ང་ད་བོད་མིའི་འགོ་ཁྲིད་ཡིན་པ་ཅིག་གི་ཆ་ནས་བཤད་པ་ཡིན་ན་ཡང་། གང་ལྟར་བོད་རྒྱ་ཆེའི་མི་མང་འདི་གིས་ང་བློ་གཏད་ཀྱི་ཡོད་རེད། རྦད་དེ་ཞེ་པོ་ཅིག་གིས་ད་ཡིད་ཆེས་དང་བློས་འགེལ་བསྡད་ཀྱི་ཡོད་རེད། བྱས་ཙང་ཀ་ཨ་ནི་ཁྱེད་རང་ཚོ་འདི་ནུབ་ལ་དྭགས་ནས་ཤར་མོན་བར་དུ་ང་རང་ཚོ་ས་ཁུལ་འདི་གི་ཅིག་སེམས་ལ་ཡ་བྱམས་བརྩེ་རེད་དང་། ཨ་ནི་བྱམས་བརྩེ་ལྡན་པའི་ཐོག་ནས་སྙིང་སྟོབས་ཡག་པོ་ཅིག་ཟིན་ཐུབ་ན། དེ་བོད་ནང་ལ་ཡིན་ནའི་ཤུགས་རྐྱེན་ཐེབས་ཐུབ་ཡ་ཅིག་གི་ཁྱད་པར་འདུག་ང་བཅོམ་ལྡན་འདས་ཀྱི་ཆོས་གོས་སྣམ་སྦྱར་གོན་བསྡད་མཁན་ཅིག་གིས་རྒྱབ་དགོས་རེད་འཛིང་དགོས་རེད་ཟེར་བྱས་ངས་ནམ་ཡང་ཟེར་གི་མ་རེད། ང་ཚོ་མཐའ་གཅིག་ཏུ་འཚེ་བ་མེད་པའི་ལམ་ལ་བརྟེན་ནས་བདེན་པ་བདེན་ཐོག་ལ་འཁྱོལ་ཡག་བྱེད་ཡག་དེ་དཔེ་གལ་ཆེན་པོ་རེད། དེ་རིང་ཁ་སང་རྒྱ་ནག་གི་སྲིད་བྱུས་ག་ལེ་ག་ལེ་ལ་འགྱུར་བ་ཅིག་འགྲོ་བསྡད་ཀྱི་འདུག་ག་ཨ་ནི་ད་གིན་ཞིག་ལབ་པ་ནང་བཞིན་རེད། རྒྱ་ནག་ནང་ལོགས་ལ་ནང་པ་མང་རུ་མང་རུ་མང་རུ་འགྲོ་བསྡད་ཀྱི་འདུག་བྱས་ཙང་དེ་འདྲ་ཡིན་དུས་ཡ་ཅེས་ང་རང་ཚོ་བོད་ཀྱི་བདེན་དོན་ཆ་བཞག་ན་ཡང་མཐའ་གཅིག་ཏུ་བརྩེ་བས་ཀུན་ནས་བསླངས་ཏེ་འཚེ་བ་མེད་པའི་ལམ་ལ་བརྟེན་ནས་ང་ཚོ་བོད་ཀྱི་ཐོབ་ཐང་དེ་འདུག་གསོས་པ་ཡིན་ན། ཁོ་རིམ་པས་རིམ་པས་ཀྱིས་བདེན་པའི་མཐའ་གསལ་ཡག་ཅིག་གི་གཞན་ངར་པོ་བྱས་ཅིག་འཛིང་དགོས་རེད་ཅིག་བྱས་ཟེར་ལབ་པ་ཡིན་ན་ཡོང་ཐུབ་ཡག་ཁག་པོ་ཞིག་རེད། ས་དེ་འདྲ་ཡིན་དུས་ཙང་ནས་འཛམ་གླིང་ཞི་བདེ་ད་ཆ་ཤས་རུ་ཅིག་ང་ཚོ་བོད་ཀྱི་གནས་ཚུལ་ཆ་བཞག་ན་མཐའ་གཅིག་ཏུ་འཚེ་བ་མེད་པའི་ལམ་ལ་བརྟེན་ནས་ང་ཚོས་ད་བདེན་མཐའ་གསལ་ཡག་ཅིག་གི་ང་ཚོ་དཔེ་སེམས་ཐག་བཅད་ནས་འབད་རྩོལ་བྱེད་དགོས་རེད་ལ། དེ་ཁོ་རིམ་པས་རིམ་པས་ཀྱི་འགྱུར་བ་ཏན་ཏན་འགྲོ་གི་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁ་སང་དང་ད་རིང་བཅས་ཉིན་གྲངས་གཉིས་ཀྱི་རིང་ལ་སྤྱོད་འཇུག་ཆེན་མོའི་བཤད་ལུང་མཛད་ཡོད་པ་དང་། སང་ཉིན་རེས་གཟའ་སྤེན་པའི་ཉིན་ལ་འཕགས་པ་སྤྱན་རས་གཟིགས་ཀྱི་བཀའ་དབང་བཀའ་དྲིན་བསྐྱང་རྒྱུའི་མཛད་འཆར་འདུག་ལ། ལ་དྭགས་ནང་ཚོགས་དང་དགོན་ཚོགས་ནས་མགོན་པོ་གང་ཉིད་མཆོག་ལ་བརྟན་བཞུགས་བསྟར་འབུལ་བསྡུས་པ་ཞིག་འབུལ་ལམ་ཞུ་རྒྱུ་རེད་འདུག་ཡང་གཟའ་འཁོར་སྔོན་མའི་རེས་གཟའ་སྤེན་པའི་ཉིན་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལ་དྭགས་གླེ་ཇོ་ཁང་དང་སུ་ནི་དང་ཤི་ཡ་ཆོས་ཁང་། དེ་བཞིན་མོ་ར་ཝན་ཡེ་ཤུའི་ཆོས་ཁང་བཅས་སུ་གནས་གཟིགས་མཛད་ཡོད་པ་རེད། ཆོས་ཁང་ཁག་ཏུ་ཆིབས་བསྒྱུར་གྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གང་ཉིད་ཀྱི་ཐུགས་འགན་གལ་ཆེ་བ་གཅིག་ནི་ཆོས་ལུགས་ཚང་མ་མཐུན་སྒྲིལ་ཡོང་ཐབས་ཐོག་ལ་ཐུགས་ཁུར་བཞེས་བཞིན་ཡོད་པ་བཀའ་སྩལ་བ་དང་འབྲེལ། ཆོས་ལུགས་ཚང་མ་ལྟ་གྲུབ་ཀྱི་ཐོག་ནས་མ་འདྲ་བ་ཡོད་ཀྱང་སེམས་པ་བཟང་པོ་དང་མི་ལ་ཕན་སེམས་བྱེད་དགོས་པའི་བསླབ་བྱ་གཅིག་མཚུངས་ཡིན་པ་བཀའ་ཕེབས་ཡོད་པ་རེད། དེ་བཞིན་གཟའ་འཁོར་འདིའི་ནང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་གཞན་ཞིག་ཀྱང་ཡོད་པ་དེ་ནི། རེས་གཟའ་ཟླ་བའི་ཉིན་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལ་དྭགས་ཁྲིག་རྩེ་ཤེས་རབ་སྐྱེད་ཚལ་གླིང་དཔེ་མཛོད་ཁང་དང་ཤེས་ཡོན་བསྟི་གནས་ཁང་དུ་སྤྱན་གཟིགས་དང་འབྲེལ་རབ་གནས་དང་ས་གནས་མང་ཚོགས་ལ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་སྐོར་ལ་བླང་དོར་བཀའ་སློབ་སྩལ་ཡོད་པ་རེད། So whether believe in religion or not, we should be kind human being. ཡང་བདུན་ཕྲག་འདིའི་རེས་གཟའ་མིག་དམར་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མྱོང་མཁན་སྐུ་ཞབས་ལོར་ཌེ་ཝིཌ་ཊིམ་བལ་མཆོག་དགོངས་པ་རྫོགས་པའི་ཡིད་སྐྱོའི་གནས་ཚུལ་ཐོན་པར་ཐུགས་ཕམ་དང་འབྲེལ་ཤུལ་ལུས་ནང་མི་ལྟོས་བཅས་ཡོངས་ལ་ཐུགས་གསོ་མཛད་གནང་འདུག་ཐུགས་གསོའི་གསུང་འཕྲིན་ནང་དམ་པ་ཁོང་གིས་བྱང་ཨའི་ལན་ཁུལ་དུ་གྲོས་མོལ་ཐོག་ཞི་བདེ་ལྷིང་འཇགས་ཡོང་བར་སྙིང་སྟོབས་ཆེན་པོས་འབད་བརྩོན་གནང་སྟེ་དེང་གི་དུས་སུ་ཞི་བདེ་གོང་འཕེལ་མིག་དཔེ་བཟང་པོ་ཞིག་བཏོན་གནང་བར་དུས་རྟག་ཏུ་བསྔགས་བརྗོད་མཛད་ཀྱི་ཡོད་པ་འཁོད་འདུག་ རྒྱ་ནག་གཞུང་གིས་སླར་ཡང་བོད་ཀྱི་ཁོར་ཡུག་སྲུང་སྐྱོབ་པ་དང་དབུལ་ཕོངས་ལ་རོགས་པ་བྱེད་མཁན་བོད་མི་ཞིག་ལ་ཉེས་མེད་ཉེས་འགེལ་གྱིས་ལོ་18་བཙོན་འཇུག་གི་ཁྲིམས་ཐག་བཅད་པའི་གནས་ཚུལ་ཞིག་ཐོན་འདུག། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོའི་འཕེལ་རྒྱས་ལྟེ་གནས་ཁང་གིས་གནས་ཚུལ་སྤེལ་བར་གཞིགས་ན། བོད་ནག་ཆུ་ཁུལ་ནས་རང་ལོ་45་ཡིན་པ་བསྟན་འཛིན་ཆོས་འཕེལ་ལགས་ལ་རྒྱལ་ཁབ་ཁ་བྲལ་དང་རྒྱལ་ཁབ་ཀྱི་བདེ་འཇགས་ལ་གནོད་འཚེ་བཏང་བའི་བྱ་སྤྱོད་ཟེར་བ་སྤེལ་ཡོད་ལུགས་ཀྱི་ནག་ཉེས་བཙུགས་ཏེ། ལོ་18་བཙོན་འཇུག་གི་ཁྲིམས་ཐག་བཅད་ཡོད་པ་རེད་འདུག། བསྟན་འཛིན་ཆོས་འཕེལ་ལགས་ཕྱི་ལོ་2018་ལོའི་ཟླ་བ་3་པའི་ཚེས་30་ཉིན་རྒྱ་ནག་གཞུང་གི་ཉེན་རྟོག་མི་སྣས་འཛིན་བཟུང་བྱས་ཏེ། ལོ་གཅིག་ལྷག་གི་རིང་ལ་དོ་དམ་བཀག་ཉར་འོག་ལ་བཞག་ཡོད་པ་རེད་འདུག། བོད་མི་ཁོང་ནི་ཚོང་པ་ཞིག་ཡིན་པ་དང་། བོད་ཀྱི་རིག་གཞུང་དང་ཁོར་ཡུག་སྲུང་སྐྱོབ། དེ་བཞིན་བོད་མི་དབུལ་ཕོངས་ཉམ་ཐག་རྣམས་ལ་རོགས་སྐྱོར་གྱི་ལས་དོན་སྤེལ་མཁན་ཞིག་ཡིན་པ་རེད་འདུག། ཁ་ཉིན་ཕྱི་ཚེས་27་ནས་ད་རིང་ཕྱི་ཚེས་29་བར་ཉིན་གྲངས་གསུམ་གྱི་རིང་ལ་བཞུགས་སྒར་རྡ་ས་ཉེ་འཁྲིས་སུ་ཆགས་པའི་Asia Health Resort གསོལ་མགྲོན་ཁང་དུ་འཐབ་ཇུས་འཆར་འགོད་ཚོགས་ཆུང་གི་ཚོགས་འདུ་ཐེངས་གཉིས་པ་དེ་སྐོང་ཚོགས་གནང་ཡོད་པ་རེད། ཚོགས་འདུ་འདིའི་སྐོར་ལ་འཐབ་ཇུས་འཆར་འགོད་ཚོགས་ཆུང་གི་ཚོགས་མི་ཕྱི་དྲིལ་དྲུང་ཆེ་ཀརྨ་ཆོས་དབྱིངས་ལགས་ཀྱིས་ངོ་སྤྲོད་གནང་གསལ། ཚོགས་འདུའི་ཐོག་ལ་ཡ་ད་རྐང་དེ་ང་ཚོ་ད་ལྟ་བོད་རྒྱ་འབྲེལ་མོལ་ཟེར་ནས་མི་འདུག། ད་བོད་རྒྱ་གི་ཅིག་འབྲེལ་མོལ་ཡོང་ཐབས་ལ་ཡ་ད་ང་ཚོ་གྲ་སྒྲིག་འདྲ་བོ་ག་རེ་བྱེད་དགོས་ཀྱི་འདུག། ཨ་ནི་བསམ་བློ་གཏོང་ཕྱོགས་འདྲ་བོ་ག་རེ་བྱེད་དགོས་ཀྱི་འདུག། ཨ་ནི་ཕྱིའི་རྒྱལ་ཁབ་ཁག་ལ་འདི་དང་འབྲེལ་བ་ཡོད་པའི་འབྲེལ་བ་ཅིག་འབྲེལ་བ་འདྲ་བོ་ག་རེ་གནང་དགོས་ཀྱི་འདུག། དེ་གའི་ཐོག་ལ་ཡང་བཀའ་བསྡུར་བྱུང་སོང་། ཨ་ནི་དོན་ཚན་གཉིས་པ་དེ་ལ་ཡ་ད་ད་ལྟ་ང་ཚོ་རྒྱལ་སྤྱིའི་ནང་རེད། ལྷག་པར་དུ་ཡུ་རོབ་ནང་ལ་ཡ་ད་བོད་དོན་ཐོག་ལ་ཡ་ལས་འགུལ་ང་ཚོ་ཞུ་གཏུག་གི་ལས་འགུལ་རྒྱ་ཆེ་ག་འདྲ་སྤེལ་དགོས་ཀྱི་འདུག། དེ་གའི་དེ་གི་ཆབ་སྲིད་ཀྱི་གནས་སྟངས་འདྲ་བོ་ག་འདྲ་ཆགས་ཀྱི་འདུག། བོད་ཐོག་ལ་འཛིན་པའི་སྲིད་བྱུས་ག་རེ་ཆགས་ཀྱི་འདུག། རྒྱ་ནག་ཐོག་ལ་འཛིན་པའི་སྲིད་བྱུས་ག་རེ་ཆགས་ཀྱི་འདུག། དེ་གའི་ཐོག་ལ་ཡ་བཀའ་བསྡུར་འདུག་ཞིབ་ཕྲ་པོ་གནང་ཡོད་རེད་ཞུ་ཡ་ཡིན། ཨ་ནི་ལྷག་པར་དུ་ད་ཡུ་རོབ་ནང་ལ་ཡ་ང་ཚོ་རྒྱལ་ཁབ་མང་པོ་ཞེ་པོ་ཅིག་རེད་བ། དེ་གའི་དེ་ཐོག་ལ་ཡ་ད་ཅིག་གི་ཨ་རི་དང་ཁེ་ན་ཌ་འདྲ་བོ་བྱས་ན་ད་ང་ཚོ་བོད་དོན་ཐོག་ལ་ཡ་གང་ལ་གང་འཚམ་གྱི་ང་ཚོ་རྒྱབ་སྐྱོར་ཤུགས་ཆེན་པོ་བྱེད་བསྡད་མཁན་རྣམ་པ་ཚོ་མཁྱེན་ཡོད་རེད། ད་ཡུ་རོབ་ནང་ལ་ཡ་སྤྱིར་བཏང་ད་ཡུ་རོབ་མི་མང་རེད། རྒྱལ་ཁབ་དེ་གའི་དེ་གི་ནང་ལ་གྲོས་ཚོགས་འཐུས་མི་རེད་བ། དེ་གའི་ཐོག་ནས་རྒྱབ་སྐྱོར་གནང་བསྡད་ཀྱི་ཡོད་རེད། ད་ད་དུང་ང་ཚོ་ཅིག་གི་ཡུ་རོབ་སྤྱི་མཐུན་རྒྱལ་ཁབ་ཟེར་དུས་ཡང་ཕ་གི་སྒྲིག་འཛུགས་བྱེད་དུས་ག་དེ་ཚོའི་ཐོག་ལ་ཡང་ང་ཚོ་ལས་འགུལ་འདྲ་བོ་ག་རེ་སྤེལ་དགོས་ཀྱི་འདུག། ཞུ་གཏུག་འདྲ་བོ་ག་རེ་བྱེད་དགོས་ཀྱི་འདུག། ད་ག་ནང་བཞིན་རྒྱལ་ཁབ་སོ་སོའི་ནང་ལ་ཡ་སྐུ་ཚབ་དོན་གཅོད་སོ་སོའི་ཁྱབ་ཁོངས་ཀྱི་རྒྱལ་ཁབ་དེ་ཚོའི་ནང་ལ་ཡང་ང་ཚོ་ལས་དོན་འདྲ་བོ་ག་རེ་ཡ་དམིགས་སུ་བཀར་བྱས་ད་ང་ཚོ་དགོས་འདུན་འདྲ་བོ་ག་རེ་ཞུ་དགོས་ཀྱི་འདུག། དེ་གའི་ཐོག་ལ་བཀའ་བསྡུར་ཞུ་བྱུང་ཡོད་རེད། ད་ག་ནང་བཞིན་ང་ཚོ་ཕྱི་ཟླ་11་ནང་གི་ད་ལྟ་ང་ཚོ་ཚོགས་ཐེངས་དང་པོ་དེ་སྐབས་ལ་ཡ་ང་ཚོའི་ཚིག་ཐོ་ད་ང་ཚོ་གོ་བསྡུར་བྱུང་བ་དེ་གའི་དེ་ལ་ཡང་བསྐྱར་ཞིབ་གནང་བྱས་བྱས་ནས་དེའི་ལ་མཇུག་སྐྱོང་ཞུ་དགོས་ཡ་ག་རེ་ག་རེ་འདུག། དེ་གའི་དེ་བསྐྱར་ཞིབ་གནང་ཡོད་རེད། ཨ་ནི་ད་ག་ནང་བཞིན་ད་བོད་ནང་གི་གནས་སྟངས་རེད་བ། འགྲོ་བ་མིའི་ཐོབ་ཐང་གནས་སྟངས་རེད། བོད་ནང་གི་ད་འདི་དང་འདི་འདྲ་བའི་གནས་སྟངས་ག་རེ་ཡོད་མེད་དེ་གའི་སྐོར་ལ་བཀའ་བསྡུར་གནང་ཡོད་རེད། ད་ག་ནང་བཞིན་རྒྱ་ནག་ནང་ལ་ཡ་ད་འགྱུར་འགྲོས་ཆབ་སྲིད་འགྱུར་འགྲོས་ག་རེ་འགྲོ་འདུག་རེད་བ། དེ་གའི་ཐོག་ལ་བཀའ་བསྡུར་གནང་ཡོད་རེད་ཞུ་ཡ་ཡིན། ཨ་ནི་ད་ག་ནང་བཞིན་ཉེ་བའི་ཆར་ལ་ཁ་སང་ངས་ཉི་མ་དང་པོའི་ནང་ལ་ཞུས་པ་ནང་བཞིན་རེད། དཔལ་ལྡན་སྲིད་སྐྱོང་མཆོག་འདུག་མཛད་འགན་བཞེས་པ་ནས་བྱས་ནས་ད་ཉེ་བའི་ཆར་ལ་ཟེར་ན་འདས་པའི་ལོ་གཅིག་ནང་ལ་ཡ་ཡུ་རོབ་ཁུལ་ལ་ཆིབས་བསྒྱུར་གནང་བ་བྱུང་ཡོད་རེད། ཨ་རི་དང་ཁེ་ན་ཌ་ལ་ཆིབས་བསྒྱུར་གནང་བ་བྱུང་ཡོད། དེའི་སྐབས་ལ་ཡ་ད་གཞུང་གི་མི་སྣ་རེད། ཕྱི་སྲིད་ལས་ཁུངས་ཀྱི་མི་སྣ་རེད། ད་ནི་གྲོས་ཚོགས་འཐུས་མི་དེ་ཚོ་མཇལ་བའི་སྐབས་ལ་ཡ་ཨ་ནི་ནང་དོན་གྱི་བཀའ་མོལ་འདྲ་བོ་ག་རེ་ག་རེ་བྱུང་ཡོད་མེད་དེ་གས་དེ་ད་ཚོགས་ཆུང་ཐོག་ལ་འདུག་སྙན་སེང་དང་འདུག་བཀའ་བསྡུར་གནང་ཡོད་རེད་ཞུ་ཡ་ཡིན། ཨ་ནི་ད་ག་ནང་བཞིན་ད་ལྟ་ང་ཚོ་དེ་གཏན་འཇགས་ཐབས་ཇུས་ཚོགས་ཆུང་གི་ད་སློབ་སྟོན་པ་གསུམ་འདྲ་བོ་ཆགས་འགྲོ་གི་རེད། སློབ་སྟོན་པ་རྣམ་པ་ཚོ་གི་མ་འོངས་པར་ད་ལས་དོན་བྱེད་ཕྱོགས་དང་དེ་གའི་ཐོག་ལ་ཡང་ཅིག་ཕྱག་ལས་གནང་ཕྱོགས་དེ་ཚོ་ག་འདྲ་ཡིན་མིན་དེ་ཚོའི་སྐོར་ལ་ཡང་བཀའ་བསྡུར་བྱུང་སོང་། ད་གང་ཟེར་དུས་གཏན་འཇགས་ཐབས་ཇུས་ཚོགས་ཆུང་ནང་ལ་ད་ལྟ་གཏན་དུ་ད་རྡ་རམ་ས་ལ་ཡོད་པ་དེ་དཔལ་ལྡན་སྲིད་སྐྱོང་མཆོག་དབུས་པའི་གི་ཨ་ནི་ང་ཚོ་དེ་བདེ་སྲུང་དྲུང་ཆེ་བྱས། ཨ་ནི་བཀའ་དྲུང་ད་ལྟ་ཆབ་སྲིད་དྲུང་ཆེ་བྱས། ཨ་ནི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཀྱི་འགན་འཛིན་ཟླ་བ་ཚེ་རིང་ལགས་བཅས་ང་བྱས་འདུག་ཞུས་ཡོད་རེད། ད་ཡིན་ནའི་ད་ལྟ་ང་ཚོ་སློབ་སྟོན་པ་རྣམ་པ་ཚོ་དཔེར་ན་སྐུ་ངོ་སྐལ་བཟང་རྒྱལ་མཚན་ལགས་ང་ཚོ་དམིགས་བསལ་སྐུ་ཚབ་ཟུར་པ་སྐུ་ངོ་སྐལ་བཟང་རྒྱལ་མཚན་ལགས་ནི་གཏན་དུ་ཡ་ཡུ་རོབ་ལ་བཞུགས་གནང་གི་ཡོད་རེད། ད་ནང་བཞིན་སྐུ་ངོ་ད་བསྟན་པ་ཚེ་རིང་ལགས་དང་ད་ནང་བཞིན་ང་ཚོ་དེ་ལྡི་ལི་སྐུ་ངོ་དོན་གཅོད་འབྲོང་ཆུང་ལགས་བཅས། ཨ་ནི་ང་ཚོ་རྔ་བ་ཚེ་རྒྱམ་ལགས་ད་ལྟ་སྐུ་སྒེར་དྲུང་ཆེ་རྣམ་པ་ཁོང་རྣམ་པ་རྡ་རམ་ས་ལ་བཞུགས་བསྡད་ཡོད་རེད། ད་མ་འོངས་པ་ལ་ཡང་ང་ཚོ་གཏན་འཇགས་ཐབས་ཇུས་ཚོགས་ཆུང་རང་གི་ཐོག་ལས་དོན་དེ་འདྲའི་ཐོག་ལ་ཡ་ཕྱི་ལ་ཡ་མི་སྣ་མཇལ་འཕྲད་གནང་དགོས་ཡ་དང་ཚོགས་འདུ་དེ་འདྲ་ཕེབས་དགོས་ཡ་སྐབས་ལ་ཡ་ཨ་ནི་ཅིག་ལས་དོན་གནང་ཕྱོགས་དེ་ཚོའི་སྐོར་ལ་ཡ་བཀའ་བསྡུར་ཞིབ་ཕྲ་རུ་བྱུང་སོང་ཞེས་འདི་སྙན་སེང་ཞུ་ཡ་ཡིན། ཉིན་གསུམ་གྱི་ཚོགས་འདུའི་ཐོག་ལ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དབུ་བཞུགས་ཐོག་ལ་ཚོགས་ཆུང་གི་སློབ་སྟོན་པ་བཀའ་ཟུར་འབྲོང་ཆུང་དངོས་གྲུབ་ལགས་དང་སྐུ་ཚབ་ཟུར་པ་སྐལ་བཟང་རྒྱལ་མཚན་ལགས། དེ་བཞིན་བདེ་སྲུང་དྲུང་ཆེ་དང་ཕྱི་དྲིལ་དྲུང་ཆེ། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན། ཆབ་སྲིད་དྲུང་ཆེ་བཅས་གཏན་འཇགས་ཚོགས་མི་རྣམ་པ་ལྷན་ཞུགས་གནང་བ་དང་། སློབ་སྟོན་པ་བཀའ་ཟུར་བསྟན་པ་ཚེ་རིང་ལགས་དང་དམིགས་བསལ་གདན་ཞུ་དཔལ་ལྡན་དགའ་ལྡན་ཕོ་བྲང་གི་དྲུང་ཆེ་རྔ་བ་ཚེ་རྒྱམ་ལགས་དྲ་རྒྱ་བརྒྱུད་ནས་མཉམ་ཞུགས་གནང་ཡོད་པ་རེད། སྤྱིར་བཀའ་ཤག་སྐབས་16་གིས་དེ་སྔའི་བོད་རྒྱ་འབྲེལ་མོལ་ལས་དོན་ཚོགས་ཆུང་ཕྱིར་བསྡུ་གནང་སྟེ། དེའི་ཚབ་ཏུ་གཏན་འཇགས་ཐབས་ཇུས་འཆར་འགོད་ཚོགས་ཆུང་བསྐོ་འཛུགས་གནང་བ་ནས་བཟུང་། འདི་ལོའི་སྤྱི་ཟླ་11་ནང་ལ་ཡང་ཚོགས་ཆུང་གི་ཚོགས་མི་ཚང་མ་ངོ་ཕེབས་ཐོག་ཚོགས་འདུ་ཐེངས་དང་པོ་དེ་ཚོགས་ཡོད་པ་དང་། ད་ལན་གྱི་ཚོགས་འདུ་དེ་ཐེངས་གཉིས་པ་ཆགས་ཀྱི་ཡོད་པ་རེད། གཞུང་ཞབས་ཟུར་པ་ཕུན་ཚོགས་དོན་ལྡན་ལགས་སྐུ་ཚེའི་འཕེན་པ་རྫོགས་པར་བོད་མིའི་སྒྲིག་འཛུགས་ནས་མྱ་ངན་དང་སྦྲགས་སྨོན་ལམ་གསུང་འདོན་གནང་ཡོད་པ་རེད། དམ་པ་ཁོང་ཟླ་བ་འདིའི་ཕྱི་ཚེས་28ཉིན་དགུང་གྲངས་85འི་ཐོག་ལ་ཨ་རིའི་གྲོང་ཁྱེར་ནིའུ་ཡོག་ཏུ་སྐུ་ཚེ་འཕེན་པ་རྫོགས་ཡོད་པ་རེད། ད་རིང་རེས་གཟའ་པ་སངས་ཉིན་རྒྱབ་ཏུ་དམ་པ་ཁོང་གི་ཆེད་དུ་རྡ་ས་གངས་སྐྱིད་སྲིད་སྐྱོང་ཚོགས་ཁང་དུ་དབུས་ལས་ཁུངས་ཁག་གི་སྲི་ཞུའི་ལས་བྱེད་རྣམ་པ་ལྷན་འཛོམས་ཐོག་གཞུང་འབྲེལ་མཆོད་འབུལ་སྨོན་ལམ་གསུང་འདོན་དང་སྦྲགས་མྱ་ངན་གུས་འདུད་མཚོན་ཆེད་དབུས་ལས་ཁུངས་ཁག་ལས་མཚམས་བཞག་ཡོད་པ་རེད། དེ་རིང་ལས་བྱེད་ཚང་མ་ལོག་གི་བསྔོ་བ་སྨོན་ལམ་ཡག་པོ་ཞིག་སྐྱོན་གནང་རོགས་གནང་། ཁོ་རང་གི་ད་སྟོད་གཞུག་ནང་མི་དེ་ད་ལྟ་སྐུ་ཟླ་པད་མ་ལགས་དང་། ཨ་ནི་བུ་མོ་གཉིས་ཡོད་རེད། བུ་མོ་འཆི་མེད་ལགས་དང་གཡུ་སྒྲོན་ལགས། ཁོང་རྣམ་པ་ཚང་མ་ལ་ཐུགས་གསོ་ཞུ་ཡ་ཡིན། གཞུང་ཞབས་ཟུར་པ་ཕུན་ཚོགས་དོན་ལྡན་ལགས་ཕྱི་ལོ་1937ལོར་བོད་ཀྱི་རྒྱལ་ས་ལྷ་སར་སྐྱེས་ཤིང་། ཕྱི་ལོ་1964ལོ་ལ་བཙན་བྱོལ་བོད་གཞུང་གི་ལས་བྱེད་དུ་འཛུལ་ཞུགས་ཀྱིས་ཕྱི་དྲིལ་ལས་ཁུངས་ཀྱི་དྲུང་ཆེ་ལས་རོགས་དང་། ཕྱི་ལོ་1965ལོར་ཨ་རིའི་སྐུ་ཚབ་དོན་ཁང་གི་དོན་གཅོད་ལས་རོགས་ཀྱི་འགན་འཁུར་ཞུས་པ་མ་ཟད། ཕྱི་ལོ་1967ནས་ཕྱི་ལོ་1973བར་ཨ་རིའི་སྐུ་ཚབ་དོན་གཅོད་ཀྱི་འགན་འཁུར་ཞུས་འདུག་དེའི་རྗེས་ཕྱི་ལོ་1973ནས་ཕྱི་ལོ་1976བར་ལྡི་ལིའི་སྐུ་ཚབ་དོན་གཅོད་ཀྱི་ལས་འཁུར་ཡང་ཞུས་མྱོང་འདུག་ཡང་གཟའ་འཁོར་འདིའི་རེས་གཟའ་ཟླ་བ་ནས་ད་རིང་རེས་གཟའ་པ་སངས་བར་བཅས་ཉིན་གྲངས་ལྔའི་རིང་ལ། དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གོ་སྒྲིག་འོག་ཨོ་རི་ས་ཕུན་ཚོགས་གླིང་བོད་མིའི་གཞིས་ཆགས་སུ་ས་གནས་འཐུས་ཚོགས་ཁག་ཚགས་ཚུད་དང་སྲ་བརྟན་ཡོང་སླད་ལས་དོན་བྱེད་ཕྱོགས་ཀྱི་ཟབ་ཁྲིད་གནང་འདུག་ཟབ་སྦྱོང་དེའི་ནང་ལ་ཨོ་རི་ས་ཕུན་ཚོགས་གླིང་དང་། མན་སྤར་ཕན་བདེ་གླིང་། བན་དྷ་ར་ནོར་རྒྱས་གླིང་བཅས་རྒྱ་གར་དབུས་ཕྱོགས་ཀྱི་བོད་མི་གཞིས་ཆགས་ཁག་གི་ས་གནས་འགོ་འཛིན་རྣམ་པ་དང་ས་འཐུས་ཚོགས་མི་རྣམ་པ། ཨོ་རི་ས་ས་གནས་རང་བདེན་ཚོགས་ཆུང་གི་ཚོགས་མི་རྣམ་པ་བཅས་ཁྱོན་མི་གྲངས་35མཉམ་ཞུགས་གནང་འདུག་ཟབ་སྦྱོང་འདིའི་ཐོག་ལ་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཞོན་སྒྲོལ་མ་ཚེ་རིང་མཆོག་གིས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུའི་འགྲོ་ལུགས་དང་ལས་དོན་གནང་ཕྱོགས་ཀྱི་སྒྲིག་གཞི། དེ་བཞིན་སྐར་རྟགས་ཅན་གྱི་དྲི་བ་དྲི་སྟངས་དང་ཐུགས་སྣང་གཞེན་སྐུལ་གྱི་གྲོས་འཆར་འདོན་ཕྱོགས། གྲོས་ཆོད་གྲོས་འཆར་འདོན་ཕྱོགས། ཁྲིམས་ཡིག་དང་སྒྲིག་གཞིའི་འཆར་ཟིན་འབུལ་ཕྱོགས་སྐོར་ལ་ཟབ་ཁྲིད་གནང་འདུག་གཞན་ཡང་སྤྱི་འཐུས་ཀརྨ་དགེ་ལེགས་ལགས་ཀྱིས་བཙན་བྱོལ་བོད་མིའི་གཞུང་དངུལ་འདུ་འགོད་དང་ལོ་འཁོར་སྔོན་རྩིས། སྔོན་རྩིས་སྟངས་འཛིན་བཅས་ཀྱི་སྒྲིག་གཞིའི་སྐོར་ལ་ཟབ་ཁྲིད་གནང་འདུག་ཁ་སང་རེས་གཟའ་ཕུར་བུའི་ཉིན་བོད་མིའི་སྒྲིག་འཛུགས་ཀྱི་ཉི་ཧོང་སྐུ་ཚབ་དོན་གཅོད་ཨརྱ་ཚེ་དབང་རྒྱལ་པོ་ལགས་ཀྱིས་ཉི་ཧོང་གྲོས་ཚོགས་སུ་ཉི་ཧོང་རྒྱལ་ཡོངས་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་དྲུང་ཆེ་སྐུ་ཞབས་ཨི་ཤི་ཀ་ཝ་ཨ་ཀི་མི་ས་ལགས་དང་ཐུག་འཕྲད་གནང་འདུག་མཇལ་འཕྲད་སྐབས་ལ་དོན་གཅོད་ཨརྱ་ཚེ་དབང་རྒྱལ་པོ་ལགས་ཀྱིས་ཉེ་ལམ་རྐྱེན་འདས་སུ་གྱུར་བའི་ཉི་ཧོང་གི་སྲིད་བློན་ཟུར་པ་སྐུ་ཞབས་ཤིན་ཛོ་ཨ་བེ་མཆོག་ནི་བོད་དོན་ཐོག་ལ་རྒྱབ་སྐྱོར་ཤུགས་ཆེ་གནང་མཁན་ཞིག་ཡིན་པ་གསུངས་པ་དང་འབྲེལ། གཞིས་བྱེས་བོད་མི་ཡོངས་ཀྱི་ཚབ་ཞུས་ཏེ་འདས་པོ་དམ་པ་མཆོག་གི་ཤུལ་ལུས་ནང་མི་དང་སྲིད་དོན་ཚོགས་པར་གདུང་སེམས་མཉམ་སྐྱེད་ཞུས་འདུག་གཞན་ཡང་དོན་གཅོད་ཨརྱ་ཚེ་དབང་རྒྱལ་པོ་ལགས་ཀྱིས་ཉེ་དུས་སྤྱི་ཟླ་6པའི་ཚེས་22དང་23ཉིན་ཨ་རིར་བསྐོང་ཚོགས་གནང་བའི་རྒྱལ་སྤྱིའི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་ཆེན་ཐེངས་8པའི་སྙན་ཐོ་ཁག་ངོ་སྤྲོད་ཡང་གནང་འདུག་སུད་སིར་བཅའ་བཞུགས་བོད་མི་རྣམས་ཀྱིས་ཆབ་སྲིད་བཙོན་ཟུར་འཇིགས་མེད་རྒྱ་མཚོ་ལགས་ཀྱི་ཆེད་དུ་སྨོན་ལམ་གསུང་འདོན་གྱི་འདུ་འཛོམས་ཐོག་ལ་སུད་སི་སྐུ་ཚབ་དོན་གཅོད་མཉམ་ཞུགས་གནང་འདུག་དེ་ཡང་སུད་སི་ས་གནས་མདོ་སྨད་ཚོགས་པའི་གོ་སྒྲིག་འོག་ལ་སུད་སི་རི་ཀོན་ཆོས་འཁོར་དགོན་དུ་ས་གནས་བོད་མི་རྣམས་འདུ་འཛོམས་ཐོག་ལ་རྒྱ་ནག་གཞུང་གིས་སྡུག་སྦྱོང་མནར་གཅོད་ཚད་མེད་བཏང་བའི་རྐྱེན་གྱིས་ནད་མནར་འོག་ལ་ཉེ་ཆར་ཟླ་བ་འདིའི་ཚེས་2ཉིན་སྐུ་ཚེ་འཕེན་པ་རྫོགས་པའི་ཆབ་སྲིད་བཙོན་ཟུར་འཇིགས་མེད་རྒྱ་མཚོ་ལགས་ཀྱི་ཆེད་དུ་སྨོན་ལམ་གསུང་འདོན་གནང་ཡོད་པ་རེད། སུད་སི་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་ཀྱིས་ཆབ་སྲིད་བཙོན་ཟུར་དམ་པ་ཁོང་གི་མཛད་རྗེས་ལ་རྗེས་དྲན་དང་ཁོང་གི་ཆེད་དུ་སྨོན་ལམ་གསུང་འདོན་འདི་གོ་སྒྲིག་གནང་བར་བསྔགས་བརྗོད་དང་སྦྲགས། བོད་མི་ཚོས་དུས་རྟག་ཏུ་གཞིས་ལུས་བོད་མིའི་ཞུམ་པ་མེད་པའི་སྙིང་སྟོབས་ལ་གུས་བརྩི་ཐོག་རྡོག་རྩ་གཅིག་སྒྲིལ་གྱིས་ནུས་པ་མཉམ་སྤུངས་དགོས་པ་གསུངས་ཡོད་པ་རེད། མཚམས་འདི་ནས་7:30གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་ཞུས་ཟིན་པ་ཡིན། ང་ཚོའི་ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ། གཟའ་འཁོར་རྗེས་མ་མཇལ་ཡོང་།